ད་རྩ་བའི་དེ་ནས་དགེ་འདུན་གྱི་འདུས་མང་གི་དཀྱིལ་ལ་ཡ་ང་འདྲ་བོ་ཅིག་མི་སྐྱ་བོ་ཕལ་པ་ཅིག་འདུག་ཕྱིན་བསྡད་ནས་བདེ་པོ་ཞིག་མི་འདུག་སྟེ། ད་ནས་ངའི་ངོ་བོ་ཐོག་ནས་རྣམ་པ་ཚོས་ཕེབས་ཤོག་ཟེར་ནས་བཀའ་གནང་བ་རེད། ཨ་ནི་ཐོག་མ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་པའི་གི་བསྟན་བདག་བླ་ཆེན་རྣམ་པ་དང་། ཨ་ནི་ལྷག་པར་དུ་སྐྱབས་རྗེ་རོང་ཆེན་བསྟན་པའི་སྒྲོན་མེ། སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་ལ་ཡང་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། ཨ་ནི་ད་རིང་ཀིརྟི་བྱེས་པ་གྲྭ་ཚང་གི་མཁན་རིན་པོ་ཆེ་དང་སྐུ་ཚབ། ཨ་ནི་སློབ་སྤྱི་དང་དགེ་རྒན། དེའི་འཛིན་སྐྱོང་གནང་མཁན། ཨ་ནི་འགན་བཞེས་མཁན་ཚང་མ་ལོག་ལ་ཡང་བཀའ་ཤག་སྐབས་16པའི་ངོས་ནས་རེད། ང་རང་སྒེར་གྱི་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དམིགས་བསལ་ཞུ་ཤེས་ཡ་གང་ཡང་མི་འདུག་ཨ་ནི་ད་རིང་དེ་ཕྱག་འཁྱེར་བཞེས་མཁན་ནང་ནས་ད་འདུལ་བའི་འཛིན་གྲྭ་རེད། ད་ནང་བཞིན་མཛོད། ཨ་ནི་ཕར་ཕྱིན་དང་རིག་གནས་ཀྱི་ཐོག་ལ་ཡ་ཕྱག་འཁྱེར་བཞེས་མཁན་ཚོས་ད་སོ་སོ་སོའི་སློབ་སྦྱོང་ཐོག་ལ་ཡ་འབད་བརྩོན་གནང་དཀའ་ལས་བརྒྱབ་བྱས། ཨ་ནི་ད་རིང་ཕྱག་འཁྱེར་བཞེས་པ་འདི་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། དེ་ནས་ད་ང་ཚོ་ཚང་མ་ལོ་གང་ལྟར་སྐྱ་སེར་ཕོ་མོ་ག་འདྲས་ཕྱིན་པ་ཡིན་ནའི་སློབ་སྦྱོང་བྱེད་ཡ་འདི་མི་བཟང་པོ་ཅིག་དང་ཡག་པོ་ཅིག་ཆགས་ཡ་གི་ཆེད་དུ་བྱེད་ཀྱི་ཡོད་རེད། དེ་ཡིན་ཙང་མ་འདི་ད་རིང་འདི་ནས་སློབ་སྤྱི་གི་ལས་བསྡོམས་འདི་ནང་ལོགས་ལ་ཆ་ཚང་ཅིག་དེ་ནང་ལ་བཀོད་གནང་ཤག་ཨ་ནི་སྐྱབས་རྗེ་ཀིརྟི་རིན་པོ་ཆེ་གི་བཀའ་སློབ་དང་ལམ་སྟོན་གཞིར་བཟུང་བྱས་ནས་རྣམ་པ་ཚོ་ཕྱག་ལས་གནང་བཞུགས་ཀྱི་ཡོད་རེད། ཁ་སང་དེའི་སྔོན་གྱི་མཛད་སྒོ་ཅིག་སྐབས་ལ་ང་ཚོ་བཀའ་མོལ་བྱུང་སོང་ང་། ད་བླ་མ་ག་འདྲས་ཡོད་མེད་སློབ་མ་ལ་ལྟ་ན་ཧ་གོ་གི་རེད་ཟེར་ནས་གསུངས་པ་ནང་བཞིན་བྱས་ནས། ད་རིང་དེ་དགེ་འདུན་པའི་ཞལ་གྲངས་ད་179ཙམ་ཞིག་རེད་ཤག་དེའི་ནང་ལོགས་ནས་ཕྱག་དཔེ་གཟིགས་མཁན་དེ་བརྒྱ་ཆ་མང་ང་ཆགས་བསྡད་ཀྱི་འདུག་བ། དེ་ཡིན་དུས་དགོན་པ་མང་པོ་ཞིག་ནང་ལོགས་ལ་ཡ་ད་དངོས་གནས་དྲང་གནས་ཀྱི་དཔེ་ཆ་བ་དེ་འདྲ་ག་ཚོད་ཡོད་ན་བསམ་བསམ་དེ། ད་གྲྭ་པ་གྲངས་མང་པོ་གྲངས་བསྡུར་བ་ཡིན་ན་མང་པོ་ཞེ་པོ་ཅིག་ཡོད་བསྡད་པ་བྱས། དངོས་གནས་དྲང་གནས་ཀྱི་ཅིག་བྱ་བྲལ་བ་དང་དཔེ་ཆ་བ་དང་དེ་འདྲའི་ག་ཚོད་ཞིག་ཡོད་ན་བསམ་བསམ་འདྲ་བོ་ཞིག་དྲན་འདུག་ད་འདི་དགོན་པའི་གི་གྲངས་ཐོ་དེར་ཅིག་བལྟ་ཡོང་དུས་ཙམ་པ་བརྒྱ་ཆ་70ལྷག་ཅིག་དཔེ་ཆ་རང་གཟིགས་ཀྱི་ཡོད་པ་འདི་ཧ་གོ་བ་འདི་དགའ་བོ་བྱུང་སོང་ཟེར་ནས་འདི་ཅིག་ཞུ་ཡ་འདོད་པ་བྱུང་སོང་། དེ་ནས་ད་ད་གིན་དེ་མ་བཅར་གོང་ལ་ཡ་ད་ལྟ་དེ་བསླབ་པ་མཐར་སོན་གྱི་མཛད་སྒོ་དེ་མ་བཅར་གོང་ལ་ཨ་ནི་དེ་གའི་དཔེ་མཛོད་ཁང་ལ་ཡ་ཅིག་བཅར་བ་ཡིན། དེ་ལ་རིན་པོ་ཆེ་རང་གིས་ལྗགས་རྩོམ་གནང་བཞག་པའི་ཕྱག་དེབ་113ཞིག་དང་། ཨ་ནི་དགོན་པ་རང་ནས་ལྗགས་རྩོམ་གནང་བཞག་པའི་ཕྱག་དེབ་མང་པོ་ཞེ་པོ་ཞིག་འདུག་ད་ལྟ་དེ་གྲངས་འབོར་བཅས་དེ་ནང་ལ་ལས་བསྡོམས་ནང་ལ་བཀོད་གནང་བཞག་དེ་ཡིན་དུས་ད་དཔེ་ཆ་དང་དེབ་དེ་ཚོ་མང་པོ་ཞེ་པོ་ཅིག་བྲིས་ཀྱི་ཡོད་རེད། དེ་ཡིན་ནའི་ད་དེ་ཀློག་མཁན་དང་དེ་ཚོ་ལ་ཡང་དཔྱད་པ་བྱས་བྱས་སོ་སོ་སོའི་གི་ཅིག་རིག་པ་བཏང་ནས་ཅིག་ཡར་རྒྱས་བཏང་ཡག་གི་ད་དེ་ཚོའི་སྒང་ལ་ཀིརྟི་བྱེས་པ་གྲྭ་ཚང་ངོས་ནས་ཡག་ཐག་ཆོད་ཅིག་བྱས་བསྡད་ཀྱི་ཡོད་པ་དེ་ཚོར་སྣང་སྔོན་མ་ནས་ཡོད་ཡོད་པ་ཅིག་ཡིན། ད་ལྟ་ཡིན་པ་ཡིན་ནའི་འུ་ད་པ་ད་གནང་གི་ཡོད་རེད་བསམ་གྱི་འདུག་དེའི་ནང་ནས་ད་ལྟ་སུ་ཀའི་ཁུལ་ནས་ཕེབས་བཞག་པའི་དགེ་འདུན་པ་ཞལ་གྲངས་ཕལ་ཆེར་79ཅིག་དེ་འདྲ་ཞུ་ཡོད་ཟེར་གསུངས་ཤག་རྣམ་པ་ཚོ་ཡིན་པ་ཡིན་ནའི་སོ་སོ་སོའི་ཡུལ་སྐད་དེ་མ་བརྗེད་པ་བྱས། ཡུལ་སྐད་དེ་ངེས་པར་དུ་ཉར་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཨ་ནི་བོད་ཡིག་དེ་གཅིག་པུ་སྦྱངས། ཨ་ནི་བོད་པའི་གི་དཔེ་ཆ་ཚོ་ཤེས། ཡང་གཞུག་མ་སོ་སོ་སོའི་ཡུལ་མི་ལ་ཡ་ཆོས་འཆད་སྤེལ་གྱི་ལས་ཀ་འདྲ་བོ་བྱེད་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་ཡུལ་སྐད་ནང་བྱེད་མ་ཐུབ་ཡ་གི་གནས་སྟངས་དེ་འདྲ་ཡང་ཡོང་མ་སྲིད་པ་མ་རེད་ཤག་ལྷག་པར་དུ་སོ་སོ་སོའི་གི་ཡང་ཡུལ་སྐད་དེ་བདག་ཉར་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་ཧི་མ་ལ་ཡའི་རི་རྒྱུད་ནང་ཡོད་བསྡད་མཁན་མང་པོ་ཅིག་དཔེ་ཆ་ད་ཀློག་ཤེས་པ་ཙམ་ཅིག་དེ་འདྲ་ཅིག་མ་གཏོགས་ཅིག་དེ་ཚོ་ལ་ཡ་ཅིག་དཔྱད་པ་བྱེད་ཡ་དང་ཉམས་ལེན་བྱེད་ཡ་ཚོ་ཏོག་ཙམ་ཅིག་ཞན་པོ་ཡོད་པའི་གི་གནས་སྟངས་འདྲ་པོ་ཅིག་མཐོང་བསྡད་ཀྱི་འདུག་ཡིན་ནའི་ད་རིང་དེ་ཀིརྟི་བྱེས་པ་གྲྭ་ཚང་གི་ད་སློབ་གཉེར་བསླབ་གཞི་རེད། སློབ་གཉེར་གནང་སྟངས་རེད། དེ་ཚོའི་ཐོག་ནས་ཁྱེད་རང་ཚོ་ལ་ཡ་ཏན་ཏན་ཐུགས་ཕན་ཆེན་པོ་ཅིག་གསོ་ཡ་གི་རེ་བ་ཞུ་གི་ཡོད། ཨ་ནི་དེ་ནས་ཅིག་བསླབ་པ་མཐར་སོན་ཟིན་པའི་རྗེས་ལ་སོ་སོའི་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་ནང་ཆོས་སྐོར་ལ་ཡ་སློབ་ཁྲིད་ག་འདྲ་བྱེད་དགོས་ཀྱི་ཡོད་ནའི་ཚད་དང་ལྡན་པ་ཅིག་བྱེད་ཐུབ་ཡ་ཅིག་དཔེ་ཆ་ཀློག་ཐུབ་ཙམ་ཞིག་གྲོང་ཆོག་རྒྱག་ཡ་བཟོ་འདྲ་གཅིག་པུ་མ་ཡིན་པ་བྱས། མཐའ་མཚམས་ཁག་ལ་ཡོད་མཁན་ཚོ་ཨ་ནི་ཁྱོན་ཡོངས་ནས་ད་འགྱུར་བ་ཤུགས་ཆེན་པོ་ཅིག་ཐེབས་བསྡད་ཀྱི་འདུག་ད་ལྟ་ལ་དྭགས་ཁུལ་དང་དེ་བ་ཕྱིན་དུས་ཨ་ནི་གདན་ས་ཆེན་པོའི་ནང་ལོགས་ལ་ཡ་སློབ་སྦྱོང་གནང་། དགེ་བཤེས་ཐོན་ཡོང་འདུག་བྱས་རྗེས་ད་སོ་སོ་སོའི་ས་གནས་ལ་ཡང་འགན་འཁྱེར་ཡག་གི་འགོ་འདྲ་བོ་ཅིག་ལ་དྭགས་ནས་མར་འགོ་ཚུགས་ཡོང་གི་འདུག་ཨ་ནི་ཧི་མ་ལ་ཡའི་རི་རྒྱུད་ཀྱི་གྲངས་འབོར་དེ་ད་ང་ཚོའི་དགོན་སྡེ་ཁག་ནང་ལོགས་ལ་ མང་རུ་མང་རུ་འགྲོ་གི་ཡོད་རེད། ད་ལྟའི་ཆ་ལ་ཆོས་རིག་ལས་ཁུངས་ལ་ཡང་གྲངས་ཀ་ཡོད་བསྡད་པ་བྱས་པ་ཡིན་ན། དགོན་པ་288ནང་ལོགས་ནས་ད་དགེ་འདུན་པ་ཞལ་གྲངས་42000ཡས་མས་ཅིག་ནས། ད་ཧི་མ་ལ་ཡའི་རི་རྒྱུད་དེ་བརྒྱ་ཆ་66འདྲ་བོ་ཅིག་བོད་པ་ཕལ་ཆེར་བརྒྱ་ཆ་33འདྲ་བོ། ད་སོག་པོ་དང་ཕྱིའི་མི་རིགས་དེ་བརྩིས་པ་ཡིན་ན་བརྒྱ་ཆ་1འདྲ་བོ་དེ་འདྲའི་འདྲ་བོ་ཅིག་གི་རྩིས་ཅིག་འཁོར་བསྡད་ཀྱི་འདུག་དེ་ཡིན་དུས་སྔོན་མ་ནས་རྒྱལ་བ་རིན་པོ་ཆེ་གིས་ཐུགས་རེ་བཅོལ་གྱི་ཡོད་པ་ནང་བཞིན་བྱས་ནས། ད་བོད་བརྒྱུད་ནང་བསྟན་གྱི་མ་འོངས་པའི་གི་བསྟན་པ་འཛིན་མཁན་དེ་ད་ཧི་མ་ལ་ཡའི་རི་རྒྱུད་ཀྱི་བྱེད་དགོས་རེད་ཟེར་ནས་བཀའ་གནང་བ་ནང་བཞིན་བྱས་ནས། ང་ཚོ་བོད་པ་ཚོ་སོ་སོ་སོའི་ལུང་པ་ཡོད་མ་རེད་དེ། ཡིན་པ་ཡིན་ནའི་ཨ་ནི་རང་བཙན་ཡོད་མཁན་གྱི་ལུང་པའི་མི་རིགས་ལ་ཡང་ང་ཚོའི་སློབ་སྦྱོང་སྤྲད་ཐུབ་ཡག་གི་ནུས་པ་ཡོད་པ་དེ་གས་དེ་གཙོ་བོ་དེ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་བརྟེན་ནས་ཡོང་གི་ཡོད་རེད། ཨ་ནི་བསྟན་བདག་བླ་ཆེན་རྣམ་པ་ཚོ་རེད། ད་ནང་བཞིན་གྱི་ད་ཆོས་བརྒྱུད་སོ་སོ་སོའི་གི་ཡང་བསྟན་འཛིན་གྱི་སྐྱེས་བུ་དམ་པ་མང་པོ་ཞེ་པོ་ཅིག་གི་བརྒྱུད་ནས་འདུག་བྱས་ནས་ཡོང་བསྡད་ཀྱི་ཡོད་དུས། ཨ་ནི་ང་ཚོ་འགན་མཉམ་སྤུངས་བྱས་བྱས། བོད་ནང་ལ་གནས་ཚུལ་བྱུང་བསྡད་ཀྱི་ཡོད་པ་དེ་ཚོ་ཡང་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བ་ཡོད་བསྡད་པ་ཅིག་རེད། འགྲོ་བ་མིའི་ཐོབ་ཐང་ཟེར་ཡ་དེ་ད་མིའི་རང་དབང་དང་འབྲེལ་བ་ཆགས་བསྡད་དུས་ཙམ་པ་ལ། འདིའི་ཐོབ་ཐང་རྩོད་པ་འདི་ཆོས་ཕྱོགས་ཀྱི་བྱ་བ་ཅིག་ལ་ཡང་ངོས་འཛིན་བྱེད་ཆོག་གི་རེད་ཟེར་ནས་བསམ་བློ་འཁྱེར་བསྡད་མཁན་ཅིག་ཡིན། སྐབས་རེ་ང་ཚོ་ཕྱི་རྒྱལ་ལ་ཡོད་བསྡད་མཁན་ཆོས་ཚོགས་དེ་འདྲ་ཡིན་པ་ཡིན་ནའི། ནུབ་ཕྱོགས་ཀྱི་རྗེས་འབྲང་བ་དེ་ཚོས་ཅིག་ནང་ཆོས་དེ་ནང་ཆོས་ཁག་ཁག་ཡིན་པའི་བཟོ་འདྲ་ཞིག་བོད་ནང་ལོགས་ལ་ཡང་ཅིག་འགྲོ་བ་མིའི་ཐོབ་ཐང་གི་གནས་ཚུལ་དང་དེ་ཚོའི་རིགས་དེ་ཡང་ཅིག་ཆབ་སྲིད་ཀྱི་གནད་དོན་ཡིན་པའི་བཟོ་འདྲ་ཞིག་འདུག་བྱས་བྱས་ཡང་ལག་པ་མ་འཆང་ཡང་བཟོ་འདྲ་དེ་འདྲ་དང་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། དེ་ཚོ་ཁོ་བསམ་བློ་བཏང་སྟངས་ཁྱད་པར་ཅིག་རེད་བསམ་གྱི་འདུག་ནུབ་ཕྱོགས་མི་ལ་འགྲེལ་བཤད་དེ་རང་རྒྱབ་ཀྱི་ཡོད། གཉའ་གནོན་བཤུ་གཞོག་འོག་གནས་བསྡད་པའི་གི་མི་རིགས་ག་འདྲ་འདྲ་བོ་ཞིག་ཡིན་པ་ཡིན་ནའི། དེའི་གི་མིའི་ལྷན་སྐྱེས་ཀྱི་ཨ་ནི་ཅིག་ཐོབ་ཐང་ད་བརྡལ་བཤིག་འགྲོ་གི་ཡོད་པ་ཡིན་ན། དེ་ལ་ཡ་སུ་འདྲ་ཞིག་ཡིན་པ་ཡིན་ནའི། ནང་པ་ཡིན་ནའི་རེད། ཆོས་པ་ག་འདྲ་ཞིག་ཡིན་པ་ཡིན་ནའི། ཁོ་རོགས་བྱེད་དགོས་ས་ཅིག་དང་། སྙིང་རྗེ་སྐྱེ་དགོས་ས་ཅིག་དང་། མཐུན་འགྱུར་སྦྱར་དགོས་ས་གི་ཅིག་ཆགས་བསྡད་ཀྱི་ཡོད་དུས་ཙམ་པ་ལ། ཨ་ནི་དེ་ཚོ་ཅིག་ཆབ་སྲིད་དང་ཅིག་ཆོས་ཕྱོགས་ཀྱི་དབྱེ་བ་དེ་འདྲ་མེད་པའི་ཐོག་ནས་ལྟ་རྟོག་བྱེད་དགོས་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ནས་ཞུ་བསྡད་ཀྱི་ཡོད། ད་འདིའི་ནང་ལ་ཡ་ལས་བསྡོམས་ནང་ལ་གསལ་བ་ནང་བཞིན་བྱས་ནས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐོག་མ་ད་1973ཟེར་བ་ལ་ཡོ་རོབ་ཁུལ་ལ་ཆིབས་བསྒྱུར་གནང་བ་རེད། དེ་དུས་ཆབ་སྲིད་ཁྱོན་ནས་བཀའ་གནང་མེད་ཟེར་ནས་རྒྱལ་བ་རིན་པོ་ཆེས་བཀའ་གནང་གི་འདུག་ཆབ་སྲིད་ཁྱོན་ནས་མ་བཤད་པ་བྱས། ཨ་ནི་ནང་ཆོས་དང་འབྲེལ་བའི་ཐོག་ནས་ཡ་རབས་བཟང་སྤྱོད་དང་བྱམས་སྙིང་རྗེ་དང་དེ་ཚོ་སྐོར་ལ་རྐྱང་རྐྱང་ཅིག་བཀའ་གནང་བ་ཡིན། དེ་ནས་བྱས་ནས་ད་གང་ལྟར་བོད་བསྟན་པ་ཆབ་སྲིད་ལ་ཡ་ང་ཚོ་མཉམ་དུ་འབྲེལ་ནས་ཅིག་ནུས་པ་ཅིག་ཐོན་དགོས་ཀྱི་ཡོད་པ་ཡིན་ན། དེའི་རྨང་གཞི་འདྲ་བོ་དེ་གཙོ་བོ་དེ་ཨ་ནི་བོད་བརྒྱུད་ནང་བསྟན་དེ་ཆགས་བསྡད་ཀྱི་ཡོད་པ། ད་ང་འདྲ་བོ་ཅིག་གིས་དེ་བཤད་ན་ལན་པོ་ཞིག་གང་ཡོད་མ་རེད། དེ་ཡིན་ནའི་ང་ནི་གཞུང་ཆེན་ལྟ་མ་མྱོང་བའི་མི་ཞིག་རེད། དེ་ཡིན་དུས་རྣམ་པ་ཚོ་གཞུང་ཆེན་གཟིགས་མཁན་གྱི་ཡིན་དུས་ཞུས་ན་ད་བདེ་པོ་ཟེར་གྱི་ཡོད་མ་རེད། དེ་ཡིན་ན་ད་ང་ཚོ་མ་རྩ་འདྲ་བོ་དེ་གཙོ་བོ་འདི་ཆགས་བསྡད་ཡོད་རེད། ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་བོད་དོན་ཐོག་ལ་ཡང་དོ་སྣང་སླེབས་ཡ་མང་པོ་ཅིག་དང་པོ་ཆོས་ཕྱོགས་ཀྱི་ཐོག་ནས་དོ་སྣང་ཞིག་སླེབས། ཨ་ནི་དེ་ནས་ཨ་ནི་ཆབ་སྲིད་སྒང་ལ་ཡང་ཅིག་ནུས་པ་སྤུངས་ཡག་གི་ལམ་ཁ་འདྲ་བོ་འདུག་བཞིན་ཆགས་བསྡད་ཀྱི་ཡོད་དུས། ཅིག་བོད་དོན་ལ་ཡ་རྒྱབ་རྩ་དང་ཤ་ཚ་ཡོང་བསྡད་ཡ་དེ་གཙོ་བོ་བོད་བརྒྱུད་ནང་བསྟན་གྱི་བརྒྱུད་ནས་ཡོང་གི་ཡོད་པ་དེ་ང་ཚོ་ཚང་མ་ལོག་གིས་ཤེས་པ་བྱེད་དགོས། ཨ་ནི་ལྷག་པར་དུ་ང་རང་སྤྱི་འཐུས་ཚོགས་གཙོ་ཡིན་པའི་སྐབས་དེ་ཚོགས་ཁང་གསར་པའི་གི་དབུ་འབྱེད་དེ་རྒྱལ་བ་རིན་པོ་ཆེས་བཀའ་གནང་ཡ་ནང་ལོགས་ནས་གལ་ཆེ་ཤོས་གཅིག་དེ་ད་ང་རང་ཚོ་བོད་པ་ཚོས་བོད་པའི་གི་སྐད་ཡིག་དང་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཐུབ་པ་ཙམ་ཅིག་གིས་ཆབ་སྲིད་ཀྱི་ལས་འགན་ཆེན་པོ་ཞིག་འགྲུབ་ཀྱི་ཡོད་རེད་ད་ཟེར་ནས་དེ་བཀའ་ཞིག་གནང་སོང་། དེ་ཡིན་ཙམ་པ་དེ་ང་ཚོ་བོད་པའི་གི་འཐབ་རྩོད་སྐད་ཆ་བཤད་ཡོང་དུས་ཙམ་པ་ལ་ཡང་ཨ་ནི་ཆབ་སྲིད་ཀྱི་ལས་འགན་གཅིག་པུ་བཟོ་འདྲ་ཅིག་དེ་མ་ཡིན་པ། ཁ་སང་བོད་པའི་གི་འཐབ་རྩོད་སྐད་ཆ་བཤད་ཡོང་དུས་ཙམ་པ་བོད་མི་རིགས་ཀྱི་ངོ་བོ་དང་འབྲེལ་ནས་བཤད་ཡོང་གི་ཡོད་རེད། བོད་མི་རིགས་ཀྱི་ངོ་བོ་དང་འབྲེལ་ནས་བཤད་ཡོང་དུས་ཨ་ནི་བོད་པའི་སྐད་ཡིག་དང་ཆོས་དང་རིག་གཞུང་དང་ཨ་ནི་དེའི་ཐོག་ད་ཁོར་ཡུག་གི་གནད་དོན་ཡིན་པ་ཡིན་ནའི་ཁོ་ཆོས་ཕྱོགས་ཀྱི་ཐོག་ནས་བརྩིས་པ་ཡིན་ནའི་མ་འགྲིག་པ་མེད་པའི་བཟོ་འདྲ་ཞིག་ག་རེ་ཟེར་ན་ཁོར་ཡུག་གཙང་མ་ཞིག་དང་ཡག་པོ་ཞིག་གནས་མ་ཐུབ་པ་ཡིན་ན་ཨ་ནི་སྣོད་དེའི་ནང་ལོགས་ལ་ཡ་སྲོག་ཆགས་གནས་ཐུབ་ཡ་ཁོ་རང་ཡོད་མ་རེད་བ། དེའི་རང་བཞིན་གྱི་འབྲེལ་བ་ཤུགས་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་དུས། ཨ་ནི་ང་ཚོའི་ བོད་ནང་ལོགས་ལ་ད་སྲིད་འཛིན་ཞི་ཅིན་ཕིང་ད་ལྟའི་དུས་ཚོད་དེ་བོད་མི་རིགས་རྩ་བརླག་རང་བཏང་ཡག་གི་དམིགས་ཡུལ་ཟིན་བྱས། བོད་པའི་སྐད་ཡིག་དང་ཆོས་དང་རིག་གཞུང་སྒང་ལ་ཡང་ད་དཔེ་མི་སྲིད་ཀྱི་དམ་པོ། ད་རྒྱལ་ཁབ་གཅིག་ལ་རིག་གཞུང་གཅིག་སྐད་ཡིག་གཅིག་ཟེར་ཡག་གི་སྲིད་བྱུས་དེ་འདྲ་ཟིན་ནས། ཨ་ནི་སློབ་གྲྭ་ཡིན་ནའི་སྔོན་འགྲོ་ནས་བྱས་བྱས་ད་རྒྱ་ཡིག་བསླབ་ཡག་འགོ་ཚུགས་ཡག་དང་། སློབ་གྲྭའི་གི་སློབ་ཕྲུག་གྲངས་བརྒྱ་ཆ་80་ལྷག་ཞིག་ཨ་ནི་ད་གཏན་སྡོད་གཏན་འཇགས་སློབ་གྲྭ་དེ་འདྲའི་ནང་ལ་ཡར་བཅུག་ཕ་མ་དང་ཁ་བྲལ་རྒྱང་ཐག་རིང་པོ་བཞག་ཨ་ནི་བོད་པའི་སྐད་ཡིག་དང་རིག་གཞུང་དང་རྩ་བ་ཉིད་ནས་འབྲེལ་བ་མེད་པ་བྱས་བྱས། བོད་རིགས་དེ་གའི་ཚང་མ་ལོ་ད་རྒྱ་རིགས་ལ་ཡར་འགྱུར་བའི་གི་སྲིད་བྱུས་ངན་པ་ཟེར་ནའི་རེད། ད་གཏིང་ཟབ་པོ་དེ་འདྲ་ཅིག་ཟིན་བསྡད་ཀྱི་ཡོད་རེད། ཁ་ཡོད་ལག་ཡོད་ཀྱི་ལག་ལེན་ག་ཚོད་བསྟར་ཐུབ་ཀྱི་ཡོད་མེད་ཟེར་ཡ་དེ་གནས་ཚུལ་ཁག་ཁག་རེད། དེ་ཡིན་ནའི་འཛམ་བུ་གླིང་ཕྱོགས་ཡོངས་ལ་ཡང་ཨ་ནི་Multiculturalism ལབ་ནས་ད་རིག་གཞུང་སྣ་ཚོགས་ཡང་འདུས་པའི་གི་སྤྱི་ཚོགས་དེ་ཤུགས་ཆེར་འགྲོ་བསྡད་ཀྱི་ཡོད་རེད། ཡིན་ནའི་རྒྱ་ནག་ནང་ལོགས་ལ་སྤྱི་ཚོགས་གཅིག་རང་བཟོ་ཡ། མི་རིགས་གཅིག་གི་ངོ་བོ་དེ་ཨ་ནི་མི་རིགས་གཞན་པ་སྒང་ལ་ཡང་ག་རེ་ཟེར་དགོས་རེད། ད་བཙན་དབང་གི་ཐོག་ནས་འགྱུར་བ་བཏང་བྱས་འདུག་བྱས་ཏེ། ད་རྒྱ་ནག་ཙམ་ཞིག་ད་རྒྱ་ནག་དང་རྒྱ་ནག་འདྲ་བའི་གི་རྒྱལ་ཁབ་ཁ་ཤས་ཤིག་མ་གཏོགས་ཅིག་གི་འཛམ་བུ་གླིང་ནང་ལོགས་ལ་ཡོད་མ་རེད། ང་ཚོ་བོད་པ་ཚོ་ཡིན་པ་ཡིན་ནའི་མི་རིགས་གཞན་པ་མཉམ་དུ་མཉམ་གནས་བྱེད་ཡ་དང་དེ་འདྲའི་ཐོག་ལ་ད་དཀའ་ངལ་གང་ཡང་ཡོད་མ་རེད། དེ་ཡིན་ནའི་མི་འབོར་མང་བའི་གི་མི་རིགས་གཅིག་གིས་མི་འབོར་ཉུང་བའི་གི་ཨ་ནི་མི་རིགས་གཅིག་སྒང་ལ་ཡང་སོ་སོའི་གི་ངོ་བོ་དེ་མར་མནན་ཡོང་དུས་ཙམ་པ་ལ། ད་དེ་རིག་གཞུང་ག་རེ་ཟེར་རྩ་མེད་བཏང་ཡག་གི་གཞི་རྩ་ཅིག་ཆགས་བསྡད་ཀྱི་ཡོད་པ་དེ་ཁོ་གསལ་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་བོད་ནང་ལོགས་ལ་ད་དཀའ་ངལ་མང་པོ་ཞིག་མྱངས་བསྡད་པ་དང་། ལྷག་པར་དུ་བོད་པའི་གི་འཐབ་རྩོད་ཐོག་ལ་ད་ཀིརྟི་ཁུལ་ནས་རང་ལུས་མེར་སྲེག་བཏང་ཡ་ཡིན་ནའི་འདྲ་འདུག་རྒྱ་ནག་ལ་འགོག་རྒོལ་གྱི་ལས་འགུལ་སྤེལ་བ་ཡིན་ནའི་འདྲ་འདུག་སོ་སོའི་སྐད་ཡིག་དང་ཆོས་དང་རིག་གཞུང་སྲུང་སྐྱོབ་ཀྱི་ལས་འགུལ་རྒྱ་ཆེན་པོ་སྤེལ་བཞིན་པ་ཡིན་ནའི་རེད། དེ་ཚོའི་ཐོག་ལ་ཡང་དམིགས་བསལ་གྱི་ད་ཐུགས་ཁུར་ཆེན་པོ་ཅིག་བཞེས་བསྡད་ཀྱི་ཡོད་པའི་རྒྱུ་མཚན་ལ་བརྟེན་ནས། ཨ་ནི་མིའི་སེམས་ཀྱི་ཚོར་བ་དེ་ཤུགས་ཆེན་པོ་དང་། དེ་འདྲའི་རྐྱེན་བྱས་ནས་ད་རང་ལུས་མེར་སྲེག་བཏང་མཁན་གྱི་མང་ཤོས་ཅིག་རྔ་བ་ཁུལ་ནས་འདུག་བྱས་ནས་ཆགས་བྱས། བོད་བསྟན་སྲིད་ཀྱི་དོན་དུ་ད་སོ་སོའི་གི་མི་གཞན་པའི་སྲོག་ལེན་མ་དགོས་ཐོག་ནས་སོ་སོའི་གི་སྲོག་དེ་བློས་བཏང་པ་ཡིན་ན། ཨ་ནི་རྒྱ་ནག་ངོས་ནས་ཏོག་ཙམ་ཅིག་དོ་སྣང་འདྲ་ཞིག་སླེབས་མི་ཡོང་བསམ་པའི་རེ་བ་དང་། རྒྱལ་སྤྱིའི་སྤྱི་ཚོགས་ནས་ཅིག་རྒྱབ་སྐྱོར་འདྲ་བོ་ཤུགས་ཆེན་པོ་ཅིག་ཡོང་ཡག་གི་རེ་བ་འདྲ་བོ་དེ་འདྲ་བྱས་བྱས། ད་ད་ལྟ་བར་དུ་བོད་ཁྱོན་ཡོངས་ལ་ཡ་ཨ་ནི་རང་ལུས་མེར་སྲེག་བཏང་མཁན་157་ཞིག་བྱུང་བ་རེད། ཡིན་ནའི་ད་ད་ལྟའི་འཛམ་བུ་གླིང་འདིའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་རབས་འདི་འགོ་ཚུགས་པའི་སྐབས་ལ་ཐུགས་རེ་ཞེ་པོ་ཅིག་བསྐྱོན་གནང་སོང་། འདས་པའི་དུས་རབས་བརྒྱ་ཕྲག་འདིའི་ནང་ལོགས་ལ་ཨ་ནི་དམག་འཁྲུག་མང་པོ། མིའི་སྲོག་རྒྱུ་ནོར་མང་པོ་ཅིག་ལ་ཡ་ད་དམག་ཆེན་དང་པོ་གཉིས་པ་དེ་འདྲ་མང་པོ་ཅིག་བྱུང་ནས། གནོད་སྐྱོན་ཆེན་པོ་དེ་འདྲ་ཕྱིན་ཡོད་རེད། དུས་རབས་21་པ་འདི་ད་ཞི་བའི་གི་དུས་རབས་དང་། དཀའ་རྙོག་ག་རེ་ཡིན་པ་ཡིན་ནའི་ཞི་འགྲིག་གི་ཐོག་ནས་སེལ་ཐུབ་ཡ། འཚེ་བ་མེད་པའི་གི་ལམ་ལ་གཞི་བཅོལ་ནས་སེལ་ཐུབ་ཡ་གི་ཐུགས་རེ་ཅིག་འདུག་བཞིན་གནང་གི་ཡོད་རེད་དེ། ད་འདས་པའི་གི་ནད་ཡམས་རེད། ལོ་གཅིག་གཉིས་ནང་ལོགས་ལ་ནད་ཡམས་བྱུང་བཞག་པ་དང་། ཨ་ནི་དེ་ནས་ད་ཨབ་གྷ་ནི་སི་ཐན་ནང་ལོགས་ལ་དཀའ་རྙོག་རེད། ཡུཀ་རེན་གྱི་རྙོག་དྲ་དེ་འདྲ་མང་པོ་ཅིག་བྱས་བྱས། ད་འཛམ་བུ་གླིང་གི་གནས་སྟངས་མང་པོ་ཞེ་པོ་ཅིག་ལ་ཡང་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་ཡ་དང་། འབྱུང་འགྱུར་ཟླ་བ་ཁ་ཤས་ཀྱི་རྗེས་ལ་འཛམ་བུ་གླིང་གོ་ལའི་གི་ད་གོ་རིམ་དེ་ཡང་འགྱུར་བ་ག་འདྲ་འདྲ་ཞིག་འགྲོ་འགྲོ་ཡོད། དངོས་ཡོད་ཀྱི་ད་འཛམ་བུ་གླིང་ནང་ང་ཚོ་མཐོང་བཞིན་པའི་གི་མི་མང་གི་དཀའ་ངལ་དེ་ཚོ་ཕྲན་ག་དེ་གནས་སྟངས་ད་འགྱུར་བ་འགྲོ་དང་འགྲོ་བཞིན་པའི་གི་འོག་ནས། ད་ཨུ་རུ་སུའི་གནས་སྟངས་ག་རེ་ཆགས་ཀྱི་རེད། རྒྱ་ནག་གིས་ད་ག་རེ་བྱེད་ཀྱི་འདུག་འབྱུང་འགྱུར་ཟླ་བ་ཁ་ཤས་ནང་ག་རེ་བྱེད་ཀྱི་རེད། དེ་ཚོ་ཚང་མ་ལོ་ཏོག་ཙམ་ཞིག་ལྷིང་འཇགས་བྱུང་ཚར་བའི་རྗེས་ལ་ཡ་ཨ་ནི་གོ་ལའི་གོ་རིམ་དེ་འགྱུར་བ་འདྲ་པོ་ཞིག་ག་འདྲས་འགྲོ་གི་རེད། བོད་པ་ལ་ཡ་གོ་སྐབས་ག་འདྲས་ཞིག་ཡོང་གི་རེད། བོད་པ་དང་བོད་པ་འདྲ་བའི་མི་རིགས་ཚོ་ལ་གོ་སྐབས་ག་འདྲས་ཞིག་ཡོང་གི་རེད། དེ་གའི་མང་པོ་ཅིག་རྟོག་ཞིབ་བྱེད་དགོས་ཡ། ཆོས་ཟེར་དུས་ཙམ་པ་ང་ཚོ་དགོན་པ་ནང་ལ་བསྡད་བྱས་དཔེ་ཆ་ལྟ་བསྡད་གཅིག་པོ་ཅིག་མ་རེད་པ། ཐད་ཀར་སོ་སོའི་བདེ་བ་སྡུག་བསྔལ་ལ་འབྲེལ་བ་ཆགས་བསྡད་ཡོད་རེད་དེ། མི་གཞན་པ་གི་བདེ་བ་སྡུག་བསྔལ་ལ་འབྲེལ་བ་ཆགས་བསྡད་ཡོད་དུས་ཙམ་པ། ད་དངོས་སུ་མ་གིར་ཅིག་ཡུཀ་རེན་ཚོ་འདྲ་པོ་ཕྱིན་པ་ཡིན་ན་ང་ཚོ་ཕྱིན་བྱས་དམག་རྒྱག་ཡ་འདྲ་པོ་དེ་འདྲ་ནི་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་དེ། ངས་དེ་སྔོན་ནས་བཤད་བྱུང་། ཕ་ནས་ཕར་ད་ཞི་བའི་གི་ཐོག་ནས་མི་མང་རང་དཀྱུས་མ་ཕ་ནས་ཕར་ཕྱིན་བྱས་ ཞི་བའི་གི་དཔུང་དེ་འདྲས་འགྲོ་ཡ་གི་འཆར་གཞི་འདྲ་པོ་དེ་འདྲས་སྣེ་ཁྲིད་མཁན་དེ་འདྲས་ཡོད་ན་ང་ཚོ་ཡི་སྔོན་ལ་ཐོན་ཡོང་གི་ཡིན་བྱས་བྱས། དེ་འདྲའི་བཤད་ཡ་འདྲ་བོ་བྱུང་སོང་། ད་དགེ་འདུན་པ་རྣམ་པ་ཚོ་ད་བསྔོ་བ་སྨོན་ལམ་སྐྱོན་གནང་ཡ་རེད། དེ་ཚོ་ཕྲན་ང་འདི་ལ་ད་ཤ་ཚ་དང་སྙིང་རྗེ་གི་ཐོག་ནས་ཨ་ནི་ཡུཀ་རེན་དང་ཡུཀ་རེན་འདྲ་བའི་གི་ལུང་པ་གཞན་པ་ནང་ལོགས་ལ་དཀའ་སྡུག་མྱངས་བཞིན་པ་དེ་གའི་ཚང་མ་ལོགས་ལ་ད་བསྔོ་བ་སྨོན་ལམ་གནང་རོགས་གནང་ཞུ་ཡ་དང་། ང་རང་ཚོ་བོད་སྤྱི་པའི་གི་རྩ་དོན་ཡིན་པ་ཡིན་ནའི་རེད། སློབ་དཔོན་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་ཡིན་པའི་སྐབས་ལ། བཀའ་སློབ་མང་པོ་གནང་ཡོད་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གནང་ཡོད་རེད། ང་ཚོ་བོད་སྤྱི་མཐུན་གྱི་བསོད་ནམས་ལ་ཡང་ད་རག་ལས་ཀྱི་ཡོད་དུས། ཨ་ནི་རྣམ་པ་ཚོས་ད་ལྟ་ལས་བསྡོམས་ནང་ལོགས་ལ་ཕྱག་ལས་གང་གནང་བ་དེ་གའི་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་གཞི་རྩ་བཞག་པའི་ཐོག་ནས། ཨ་ནི་སྐྱབས་མགོན་ཀིརྟི་རིན་པོ་ཆེ་མཆོག་གི་ལམ་སྟོན་དང་དེ་འདྲའི་གི་འོག་ནས་ད་ཕྱག་ལས་གནང་བཞག་པ་ཤ་ཅིག་འདྲ་བོ་ཅིག་འདུག་བཞིན་ཆགས་བསྡད་ཀྱི་ཡོད་རེད། ང་ཚོ་བོད་མིའི་སྒྲིག་འཛུགས་ངོས་ནས་ཡིན་པ་ཡིན་ནའི་ལས་འགན་གཙོ་བོ་གཉིས་རེད། གཅིག་དེ་བོད་ཀྱི་རྩ་དོན་སྒྲུབ་ཡ་དེ་རེད། བོད་རྒྱའི་དཀའ་རྙོག་སེལ་ཡ་དེ། གཉིས་པ་དེ་བཙན་བྱོལ་ནང་བོད་མིའི་བདེ་སྡུག་ལྟ་ཡ་དེ་རེད། དེ་གའི་གཉིས་ཐོག་ལ་ཡིན་པ་ཡིན་ནའི་ལས་དོན་ག་རེ་བྱེད་པ་ཡིན་ནའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དང་དགོངས་པ་གཙོ་བོ་བཞག་པའི་ཐོག་ནས། ཨ་ནི་འདི་སྒྲུབ་ཐབས་དེ་ད་རིག་པ་དང་བསམ་བློ་གསར་པ་དང་དེ་འདྲས་བྱེད་ཡ་གི་ད་ཅིག་འབད་བརྩོན་ག་ཚོད་ཐུབ་ཐུབ་ཅིག་ཞུ་བསྡད་ཀྱི་ཡོད་པའི་སྐད་ཆ་རེད། སྙོབ་མ་སྙོབ་ཟེར་ཡ་དེ་གནས་ཚུལ་ཁག་ཁག་རེད། དོན་དག་འགྲུབ་མ་འགྲུབ་ཟེར་ཡ་དེ་མི་གཅིག་གིས་བྱས་པའི་ནུས་པ་གཅིག་པོ་ལ་བརྟེན་ནས་ཡོང་ཡ་མེད་པ་དེ་གསལ་པོ་རེད། ད་ལྟ་བར་དུ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་རྐྱང་གི་འབད་བརྩོན་ལ་བརྟེན་ནས་འཛམ་བུ་གླིང་འདིའི་ནང་ལོགས་ལ་བོད་དོན་ད་སྐོར་ལ་ཡ་གོ་རྟོགས་དང་བོད་པའི་གི་གནད་དོན་དེ་མ་ཤི་བ་བྱས་བྱས་རྒྱུན་གནས་བྱས་ནས་ལྷག་ཐུབ་ཡ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རང་གི་ད་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བཞག་པ་ཡིན་པ་དེ་ད་བཤད་མ་དགོས་རེད། ང་ཚོ་ག་ཚོད་མ་དགོས་ག་ཚོད་ཅིག་ཡིན་ཟེར་ལབ་པ་ཡིན་ནའི་དེ་ཡོང་ཡ་མེད་པ་དེ་གསལ་པོ་རེད། ད་ལྟ་ཡིན་པ་ཡིན་ནའི་ང་ཚོ་ཕར་ཚུར་འཛམ་བུ་གླིང་ལ་ཡ་སྐོར་ར་རེ་བརྒྱབ་བྱས་སྲིད་སྐྱོང་མིང་ཅིག་འཁྱེར་བྱས་འདུག་བཞིན་འགྲོ་བསྡད་པའི་སྐབས་དེ་ཚོ་ཚང་མ་ལོ་རྒྱལ་བ་རིན་པོ་ཆེ་གི་ཐུགས་མཁྱེན་པ་དང་རྒྱལ་བ་རིན་པོ་ཆེ་ལ་ཡ་རྗེས་སུ་འབྲང་མཁན་དེ་འདྲའི་གི་ཆབ་སྲིད་ཀྱི་མི་སྣ་རྒན་པ་ད་གཞོན་པའི་ནང་ལོགས་ནས་རྒྱལ་བ་རིན་པོ་ཆེ་ལ་ཡ་བརྩི་མཁན་མང་པོ་རེད། དེ་འདྲའི་གི་ཐོག་ནས་ཡོང་བསྡད་ཀྱི་ཡོད་རེད། ཡང་ང་རང་ཚོ་སྣང་བ་འདྲ་བོ་ཞིག་དག་བྱས་ད་ཅིག་བོད་དོན་གནད་དོན་འདི་འཛམ་བུ་གླིང་གིས་ཤེས་ཀྱི་ཡོད་ཤག་འདྲ་བོ་ཞིག་བྱས་བསྡད་པ་ཡིན་ན་དེ་ང་ཚོ་ནོར་གྱི་ཡོད་རེད། ཨ་ནི་རྒྱ་གར་གཅིག་པུ་ལ་ཆ་བཞག་གི་ཡིན་པ་ཡིན་ནའི་ལོ་གཉིས་གསུམ་ཅིག་སྔོན་ལ་ཡ་ཁོང་ཚོ་ཞིབ་འཇུག་བྱས་པའི་ཅིག་བརྒྱུད་རིམ་ནང་ལ་ཨ་ནི། བོད་པ་ལ་ཡང་རྒྱབ་སྐྱོར་བྱེད་མཁན་བརྒྱ་ཆ་68 70་དེ་འདྲའི་ཡོང་གི་ཡོད་རེད། དེ་ཡིན་ནའི་བོད་པའི་གནད་དོན་མགོ་ཚོས་མཁན་བརྒྱ་ཆ་28 30་དེ་འདྲ་མ་གཏོགས་མི་འདུག་བ། ད་ང་ཚོ་དེ་བོད་པ་མང་ཤོས་བསྡད་སའི་གི་ནི་ལུང་པའི་ནང་ལ་གནས་སྟངས་དེ་འདྲའི་འདྲ་བོ་ཞིག་ཡིན་པ་ཡིན་ན་བོད་པ་ཅིག་མེད་སའི་རྒྱལ་ཁབ་དེ་ཚོ་ནང་ལ་བོད་པའི་སྐོར་ཟེར་ན་ད་ཧ་གོ་ཡ་ཁག་པོ་རེད་བ། དེའི་སྒང་ལ་རྒྱ་ནག་གཞུང་གིས་ད་ཅིག་འཁྱོག་བཤད་དེ་ག་དེ་ཤུགས་ཆེ་དྲགས། ཤུགས་ཆེ་དྲགས་བྱས་ཨ་ནི་ད་བོད་པའི་གནད་དོན་སྒང་ལ་ཡང་ཅིག་བོད་པའི་ལོ་རྒྱུས་དང་དེ་ནས་དམིགས་སུ་བཀར་ནས་ལྟ་ན་མ་གཏོགས་ཨ་ནི་བོད་འདི་ད་རྒྱ་ནག་གི་ཆ་ཤས་ཡིན་ཤག་འདྲ་པོ་ཅིག་བརྩིས་བསྡད་མཁན་མང་པོ་ཞིག་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ང་ཚོའི་ངོས་ནས་ཐབས་ཇུས་གསར་པ་ཞིག་བྱས་བྱས་ཨ་ནི་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་རང་བཙན་ཡིན་པ་དེ་སྒྲུབ་ཡ་ལ་ང་ཚོ་བོད་པ་ཙམ་ཅིག་གིས་བཤད་བཞག་པ་མ་ཡིན་པ། ཕྱིས་སུ་ད་རྒྱ་ནག་གི་མཁས་པ་རེད། ནུབ་ཕྱོགས་ཀྱི་མཁས་པ་དེ་འདྲས་ཀྱིས་བརྩམས་བཞག་པའི་དེབ་ཚོ་ལ་གཞི་བཞག་ནས། རྒྱལ་བ་རིན་པོ་ཆེའི་བཀའ་དགོངས་དང་མ་འགལ་བ་བྱེད། རྒྱལ་བ་རིན་པོ་ཆེའི་བཀའ་གནང་ཡ་དེ་ང་ལོ་རྒྱུས་ཉམས་ཞིབ་པ་མེད། ལོ་རྒྱུས་དེ་ལོ་རྒྱུས་ཉམས་ཞིབ་པ་གིས་བྱེད་པ་བྱས་རེད་ཟེར་ནས་དེ་བཀའ་གནང་ཡ་ད་གལ་ཆེ་ཡ་དེ་བོད་མི་རིགས་ཀྱི་མ་འོངས་པའི་མདུན་ལམ་ཡིན་པ་དེ་ཚོ་སྐོར་ལ་བཀའ་སློབ་འདི་དང་མ་འགལ་བ་བྱེད། ཨ་ནི་ནུབ་ཕྱོགས་མིས་བཤད་བཞག་པ། རྒྱ་མི་རིགས་ཁོ་རང་ཚོ་གིས་བཤད་བཞག་པའི་བོད་རང་བཙན་ཡིན་པའི་གནས་བབ་དེ་མར་བཏོན་བྱས། ཨ་ནི་དེའི་གི་ད་རྒྱལ་ཁབ་སོ་སོ་སོའི་གི་འདི་ལ་ཡ་ངོས་འཛིན་འདྲ་བོ་བྱུང་བ་འདྲ་བོ་ཞིག་ན། ཨ་ནི་རྒྱ་ནག་ཡིན་པ་ཡིན་ནའི་ང་ཚོར་ཚུར་སྐད་ཆ་བཤད་ག་མི་ཡོང་ཐབས་མེད་བཟོ་འདྲ་ཆགས་ཡ་གི་གནས་སྟངས་ཅིག་ལ་ཡ་འགྱུར་ཐུབ་ན་བསམ་ནས་ད་ལྟ་འབད་བརྩོན་ཅིག་བྱས་དང་བྱེད་བཞིན་པ་རེད། ཨ་ནི་རྒྱ་ནག་ནང་ལོགས་ལ་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་པའི་དུས་ཚོད་ཅིག་དང་། ཚེས་བཅུ་གཟབ་གསོལ་སྐབས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་སློབ་གནང་སོང་། འགྱུར་བ་འགྲོ་ཏན་ཏན་རེད། ད་དེ་ང་ཚོ་ནང་པ་སངས་རྒྱས་པ་ཡིན་པའི་ཆ་ནས་རྟག་པ་ལ་ནི་ཁས་ལེན་གྱི་ཡོད་མ་རེད། ནུབ་ཕྱོགས་ཁོ་རང་ཚོའི་གི་མཁས་པ་ཚོས་གི་བཤད་ཀྱི་ཡོད་རེད། འགྱུར་ལྡོག་ཟེར་ཡ་དེ་ད་རྟག་པ་ཟེར་ཡ་དེ་འགྱུར་ལྡོག་འགྲོ་ཡ་དེ་རྟག་པ་རེད་ཟེར་ནས་བཤད་ཀྱི་ཡོད་རེད། དེ་དེ་འདྲ་ཅིག་ཚང་མ་ལོག་མོས་མཐུན་གཅིག་པ་ཡོད་རེད། ད་དུས་ཚོད་ཀྱི་ཁྱད་པར་ཞིག་རེད། འགྱུར་བ་དེ་ག་དུས་འགྲོ་གི་རེད། མྱུར་པོ་འགྲོ་གི་རེད་པས། དུས་ཡུན་མང་པོ་ཞིག་འགོར་གི་རེད་པས། ག་འདྲ་བྱེད་ཀྱི་རེད་ཟེར་ཡ་དེ་ཚོ་ད་རྒྱུ་དང་རྐྱེན། ང་ཚང་མ་ལོག་ཡང་ནང་པ་སངས་རྒྱས་པ་ཡིན་པའི་ཆ་ནས་རྒྱུ་དང་རྐྱེན་མང་པོ་ཅིག་ལ་ བརྟེན་ནས་ཡོང་གི་ཡོད་པ་དེ་ངོས་ལེན་བྱ་དགོས་རེད་བ། དེ་ཡིན་དུས་ད་གནས་སྟངས་ག་རེ་ཆགས་ཀྱི་ཡོད་པ་ཡིན་ནའི་དེ་ཚོ་ལ་ཡ་གོ་སྐབས་དམ་འཛིན་བྱེད་ཡ་དེ། ང་རང་ཚོའི་ངོས་ནས་གོ་སྐབས་དེ་མ་ཤོར་བ་བྱེད་ཡ་དང་། རྒྱལ་སྤྱིའི་སྤྱི་ཚོགས་ལ་འབྲེལ་བ་བྱེད་པའི་སྐབས་ལ་བྱེད་ལུགས་བྱེད་སྟངས་ག་འདྲས་བྱེད་དགོས་ཀྱི་ཡོད་མེད། རྒྱ་ནག་ལ་ཕར་ཅིག་ད་སྐད་ཆ་བཤད་ནས་མ་གཏོགས་ཅིག་བོད་པའི་དཀའ་རྙོག་སེལ་ཡ་གི་ཐབས་ལམ་གཞན་ད་ཡོང་ཡ་ཁག་པོ་ཆགས་བསྡད་ཡོད་རེད་བ། སྔོན་མ་ཨུ་རུ་སུ་འཐོར་བ་ནང་བཞིན་འཐོར་བ་ཡིན་ན་གནས་སྟངས་ཁག་ཁག་རེད་མ་གཏོགས་ཅིག་གི་ད་རྒྱ་ནག་གཞུང་ལ་སྐད་ཆ་བཤད་ནས་མ་གཏོགས་ཅི་ཡོང་ཡ་མ་རེད། མེད་པ་རེད། རྒྱལ་ཁབ་གཞན་པ་སུ་འདྲ་ཅིག་ཡིན་པ་ཡིན་ནའི་སོ་སོའི་རྒྱལ་ཁབ་ཀྱི་ཁེ་ཕན་དེ་སྔོན་ལ་ལྟ་གི་རེད། དེ་མ་གཏོགས་ཅིག་གི་གཞན་པའི་གི་བོད་ཀྱི་ཁེ་ཕན་བལྟས་བྱས་སོ་སོའི་རྒྱལ་ཁབ་ཀྱི་ཁེ་ཕན་བློས་བཏང་བྱེད་མཁན་ཚོ་དཔེ་མི་སྲིད་དཀོན་པོ་རེད། ལྷག་པར་དུ་དེང་སང་གི་འཛམ་བུ་གླིང་དང་ཆབ་སྲིད་ཀྱི་འགྲོ་སྟངས་ཀྱི་ཐོག་ནས་བྱས་པ་ཡིན་ན་སོ་སོ་ཡང་བསྐྱར་ལོ་4་ཡིན་ནའི་རེད། 5་ཡིན་ནའི་རེད། འདི་འོས་དེ་ག་འདྲས་ཐོབ་དགོས་ཀྱི་འདུག་འཕྲལ་སེལ་འཕྲལ་སེལ་གྱི་མི་མང་གི་དགོས་མཁོ་ཚོ་སྐོང་ཡ་དང་དེ་ཚོ་དྲན་ག་དེ་ད་ཅིག་གལ་ཆེ་ཡ་བརྩི་ཡ་ཅིག་མ་གཏོགས་ཅིག་ཕུགས་རྒྱང་རིང་པོའི་གི་ཅིག་བསམ་བློ་བཏང་ཡ་དང་འཛམ་བུ་གླིང་ཞི་བདེ་དང་དེ་འདྲའི་སྒང་ལ་བསམ་བློ་བཏང་ཡ་དེ་དཀོན་པོ་འདྲ་ཅིག་ཡིན། དེ་དུས་ཆབ་སྲིད་ཀྱི་འགྲོ་སྟངས་དང་ལམ་ལུགས་དེ་འདྲ་ཅིག་གི་འོག་ནས། ཨ་ནི་སོ་སོའི་གི་ཁེ་ཕན་སྒྲུབ་ཡ་དེ་དང་སོ་སོའི་གི་མི་མང་གི་ཁེ་ཕན་སྒྲུབ་ཡ་དེ་གལ་ཆེ་ཡ་བརྩི་གི་རེད་མ་གཏོགས་ཅིག་གི་ང་ཚོ་བོད་པའི་གི་གནད་དོན་དེ་གལ་ཆེན་པོ་ཞེ་པོ་ཅིག་བརྩིས་བྱས་ཁོ་སོ་སོའི་རྒྱལ་ཁབ་ཀྱི་ཁེ་ཕན་བློས་བཏང་བྱེད་ཀྱི་རེད་བསམ་ན་ང་ཚོ་ལྐུགས་པ་རེད། དེ་ཡིན་དུས་ད་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེའི་སྐུ་རྐྱང་གི་སྐུ་ལས་བསྐྱོན་བཞག་པ་འདི་ད་ད་ལྟའི་དུས་ཚོད་འདི་ལ་ང་རང་ཚོ་ཚང་མ་ལོ་མཉམ་རུབ་ཀྱི་ཐོག་ནས་འགན་འཁྱེར་བྱས་རྒྱལ་བ་རིན་པོ་ཆེའི་སྐུ་ལས་བསྐྱོན་བཞག་པ་དེ་མི་ཉམས་རྒྱུན་འཛིན་བྱེད་ཡ་ལ་ཡང་ང་ཚོས་སྙོབ་ཐུབ་ཀྱི་མ་རེད། ད་འདི་བསམ་བཏང་དགོས་ཡ་དེ་གལ་ཆེན་པོ་རེད་ཤག་དེ་ཡིན་དུས་ཙམ་པ་འདི་ང་ཚོ་ཆབ་སྲིད་པ་རེད་ཟེར་ཐབས་བྱས། ལས་བྱེད་པ་རེད་ཟེར་ནས་སྐྱ་བོ་དང་སུ་ཡིན་ནའི་ད་གང་ལྟར་དེ་ཡོད་བསྡད་མཁན་དེ་ཚོ་གཅིག་པུ་འགན་མ་ཡིན་པ་བྱས་བྱས་བོད་མི་ཡིན་ནོ་ཅོག་ཚང་མ་ལོ་འགན་ཡོད་བསྡད་པ་དེ་གྲྭ་བཙུན་སྔགས་གསུམ་ག་རེ་ཡིན་པ་ཡིན་ནའི་སེར་སྐྱ་ཕོ་མོ་ག་འདྲ་ཕྱིན་པ་ཡིན་ནའི་ཚང་མ་ལོ་ལ་འགན་ཡོད་རེད་མ་གཏོགས་ཅིག་གི་དེ་གཞན་པ་ཅིག་གཅིག་པུ་གང་སྤུངས་བཞག་ཡ་ཅིག་ཆགས་ཀྱི་ཡོད་མ་རེད། དེ་ཡིན་དུས་སོ་སོ་སོའི་གི་ཡང་ག་རེ་ཟེར་དགོས་རེད། ད་ད་ལྟའི་གི་ངོ་བོ་དང་དེ་བསྟུན་ནས་ཨ་ནི་བོད་སྤྱི་པའི་རྩ་དོན་ལ་ཡང་ག་འདྲ་ཞིག་ཕན་པ་ཞིག་གནང་དགོས་ཀྱི་ཡོད་པ་ཡིན་ནའི་དེ་ནུས་པ་མཉམ་སྤུངས་བྱེད་དགོས་ཡ་དེ་ཨ་ནི་ཧ་ཅང་གལ་ཆེན་པོ་རེད། རྣམ་པ་ཚོས་དེ་ནང་གསལ་བ་ནང་བཞིན་བྱས་ནས་གང་ལྟར་རྒྱལ་བ་རིན་པོ་ཆེ་གི་དགོངས་པ་གང་ཡོད་པ་གཞིར་བཟུང་ཟེར་དུས་ད་ངས་མང་པོ་ཅིག་ཞུས་ཚར་བ་རེད། དང་པོ་རྒྱལ་བ་རིན་པོ་ཆེ་གི་དགོངས་པ་ག་རེ་ཡིན་མིན་དེ་ངོ་འཕྲོད་དགོས་ཀྱི་རེད་མ་གཏོགས་ཅིག་གི་ཨ་ནི་སོ་སོའི་གི་འདོད་པ་ཡོད་པ་ཅིག་སྐུ་མདུན་བཀའ་གནང་བ་ཡིན་ན་དེ་རྒྱལ་བ་རིན་པོ་ཆེའི་བཀའ་རེད་ཟེར་ལབ། སོ་སོའི་འདོད་པ་ཞེ་དྲག་མ་འགྲོ་བ་ཡིན་ན་ད་དེ་ཧ་གོ་མེད་མདོག་མདོག་འདྲ་བོ་ཞིག་གོ་མ་སོང་མདོག་མདོག་འདྲ་བོ་ཞིག་བཞག་བཞག་པ་ཡིན་ན་དེ་རྒྱལ་བ་རིན་པོ་ཆེའི་བཀའ་ཡོངས་སུ་རྫོགས་པ་ཅིག་འགྲུབ་པ་ཡོད་མ་རེད་བ། ང་ཚོ་བོད་པའི་གི་བསམ་བློ་དེ་ཡང་མཚམས་མཚམས་བུ་སུ་ཐོག་དྲགས་ནས་དཀའ་ངལ་དེ་འདྲས་དོགས་པ་རྣམ་རྟོག་མང་པོ་ཞེ་པོ་ཞིག་ཡོང་བསྡད་ཡ། དེ་ཅིག་ཡོང་བསྡད་ཀྱི་ཡོད། ད་དོགས་པ་རྣམ་རྟོག་དང་བུ་སུ་དོག་པོ་མ་བྱེད་པ་བྱས་ཏོག་ཙམ་གུ་ཡངས་བྱས། བསམ་བློ་དེ་ཏོག་ཙམ་རྒྱ་ཆེ་ཙམ་བཏང་། ང་ཚོ་ཆོལ་ཁའི་གནས་ཚུལ་ཡིན་པ་ཡིན་ནའི་ཅིག་ཁ་མང་དུ་དབུས་གཙང་ཟེར་བྱས་ནས་དེ་གཅིག་པུ་ཅིག་བསམ་བློ་བཏང་། ད་ག་རང་ནང་ལོགས་འཛུལ་བསྡད་པ་ཡིན་ན་ད་ག་རང་མ་གཏོགས་ཅིག་བསམ་བློ་འཁོར་ཡ་ཡོད་མ་རེད། དེ་ལས་ཕར་རྒྱ་ཆེ་ཙམ་བསམ་བློ་བཏང་བ་ཡིན་ན་ཨ་ནི་ང་ཚོ་བོད་པ་ཟེར་ཡ་དེ་གི་ཅིག་མདོ་དབུས་ཁམས་གསུམ་གྱི་འདུས་པའི་གི་བོད་པའི་མི་རིགས་ཀྱི་ངོ་བོ་ཟེར་ཡ་དེ་ཨ་ནི་བཙན་པོའི་རྒྱལ་རབས་སྐབས་ལ་བྱུང་བཞག་པ་ད་ད་ལྟ་སླར་གསོ་བཙན་བྱོལ་ནང་ལོགས་ལ་བྱུང་ཐུབ་ཡ་དེ་རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་རང་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བཞག་པ་རེད་མ་གཏོགས་ཅིག་གི་ང་རང་ཚོ་ལོ་རྒྱུས་གནས་བབ་ནང་བལྟས་པ་ཡིན་ན་གཅིག་གཅིག་འཁོན་འཛིན་དང་རྐྱང་རྐྱང་ཅིག་བྱས་མ་ཚར་འདྲ་བོ་ཞིག་བསྡད་བསྡད་ཡོད་རེད་བ། ད་ཨ་མདོ་ཁུལ་བལྟས་པ་ཡིན་ནའི་ངས་མ་གཏོགས་ཅིག་འཛིང་མ་ཚར་འདྲ་བོ་ཞིག་རེད་དོ། ང་ཚོ་ཆུང་ཆུང་སྒང་ལ་ངའི་པ་ཕ་ཁོང་ཚོའི་སྒྲུང་མང་པོ་ཉན་གི་ཡོད། ནང་པ་སངས་རྒྱས་པ་ནི་ཡིན་ལབ་གི་ཡོད་རེད། གཅིག་གཅིག་འཛིང་མ་ཚར་འདྲ་ཞིག་བསྡད་བྱས། ཅིག་ཞུ་དུས་ཉམས་ལེན་སྒང་ལ་ད་དངོས་གནས་དྲང་གནས་ག་འདྲ་ཞིག་རེད་གི་ཡོད་ན་བསམ་བསམ་འདྲ་བོ་ཞིག་ད་ཕྱིས་སུ་སྔོན་མའི་གི་སྤྱི་ཚོགས་སྐོར་ལོ་རྒྱུས་འདྲ་བོ་དེ་ནས་ཉན། དེབ་འདྲ་བོ་དེ་འདྲ་ཏོག་ཙམ་ཞིག་ཀློག་ཅིག་བྱས་ཡོང་དུས་ཚང་མ་ལ་བོད་ཡིག་ཁོ་རང་ཤེས་མཁན་དཔེ་ཉུང་ཉུང་རེད་འདུག་སྤྱི་ཚོགས་ཁོ་རང་ནང་ལོགས་ལ། བོད་ཡིག་ཁོ་རང་ཤེས་མཁན་མེད་ན་ནང་ཆོས་ཤེས་མཁན་དེ་དཀོན་པོ་འདྲ་ཞིག་ཆགས་འགྲོ་གི་རེད་བ། དོན་དག་ཡག་པོ་རྟོགས་ཐུབ་མཁན་དེ་ཁག་པོ་འདྲ་ཞིག་རེད། དེ་འདྲ་ཡིན་དུས་ད་ད་ལྟའི་གི་རྒྱལ་བ་རིན་པོ་ཆེ་འདི་ནང་བཞིན་ཅིག་བྱུང་མེད་ན་ང་ཚོ་ཕལ་ཆེར་ཕལ་ཆེར་ཁག་པོ་ཆགས་བསྡད་ཡོད་རེད་བསམ་གྱི་འདུག་བསླབ་པ་སློབ་གཉེར་བྱེད་སྟངས་ཚོ་གི་ནང་ཆོས་ངོ་མ་ཅིག་ཡིན་དང་མིན་དང་ག་འདྲ་རེ་ཅིག་ཆགས་ཀྱི་ཡོད་ན་མེད་ན་བསམ་བསམ་འདྲ་བོ་ཅིག་གོ་བ་ལེན་ཕྱོགས་ཀྱི་ཐོག་ལ་མཚམས་མཚམས་ང་ཚོ་བུ་སུ་ཐོག་དྲགས་ནས། བྱས་ཙང་བུ་སུ་ཐོག་མ་བྱེད་པ་བྱས་སློབ་སྦྱོང་ལ་ཡང་དེ་ལེན་དགོས་ཀྱི་ཡོད་དུས་ཚང་མ་ལ་ག་དུས་ཡིན་ནའི་བསམ་བློ་སྒོ་ཕྱེ་ནས་འགྲོ་དགོས་ཡ་དང་གུ་ཡངས་པོ་བྱས་ནས་བྱེད་དགོས་ཀྱི་རེད་མ་གཏོགས་ཅིག་སྣོད་ཁོ་རང་དང་པོ་ནས་ཁ་སྦུབ་ཡིན་ན་དེ་ནི་ཡོང་ཡ་ཁོ་རང་ཡོད་མ་རེད། སློབ་སྦྱོང་བྱེད་ཡ་གི་ཁོ་བླུག་ས་ཁོ་རང་ཡོད་མ་རེད། དེ་ཡིན་དུས་གུ་ཡངས་པོ་བྱེད་དགོས་ཡ་དེ་གལ་ཆེན་པོ། བྱས་ཙང་ང་ཚོ་ཆོས་བརྒྱུད་ཡིན་ནའི་ཕན་ཚུན་གཅིག་གཅིག་བརྩི་མཐོང་བྱེད་ཡ་དང་གཅིག་གཅིག་གི་གཞུང་ལུགས་ཚོ་ཡིན་ནའི་རེད། ལྟ་གྲུབ་ཚོ་ཡིན་ནའི་རེད། ཕར་ཚུར་ཕན་ཚུན་སློབ་སྦྱོང་བྱེད་ཡ་ དེ་ཚོ་སོ་སོའི་རང་ལུགས་གཅིག་པུ་མ་ཡིན་པའི་གི་ཕྱི་ལུགས་ག་འདྲས་ཅིག་ཨ་ནི་ནང་པ་གཅིག་པུའི་ནང་ལོགས་ལ་རང་ལུགས་དང་གཞན་ལུགས་མ་ཡིན་པའི་གི་ཆོས་བརྒྱུད་གཞན་པ་ཆོས་ལུགས་གཞན་པ་ནང་ལོགས་ལ་ལྟ་གྲུབ་ཀྱི་ཆ་ཚོ་ཨ་ནི་སློབ་སྦྱོང་རེ་བྱེད་ཐུབ་པ་ཡིན་ན་ཨ་ནི་དེ་ད་འགྲིག་དང་མི་འགྲིག་དང་དེ་ཚོ་གི་དབྱེ་བ་ཕྱེ་ཡ་གི་ཆ་ཚང་ཅིག་ཡོང་ཐུབ་ཡ་རེད་བ། དེ་མེད་པ་བྱས་ང་རང་ཚོ་དཔེ་ཆ་དེ་གཅིག་པོ་བལྟས་ཏེ་ང་རང་ཚོ་དཔེ་ཆ་གཅིག་པོ་བལྟས་བསྡད་པ་བྱས་ནས་ཨ་ནི་གཞན་ལུགས་དང་ཕྱི་ལུགས་དེ་ཚོ་ཅིག་མ་ཤེས་པ་འདྲ་བོ་ཕྱིན་པ་ཡིན་ན། དེ་གཅིག་པོ་གིས་ག་ཚོད་ཅིག་ཡང་ཕན་ཐོགས་ཐུབ་ཀྱི་ཡོད་ན་མེད་ན་བསམ་ཡ། ད་རྩ་བའི་ད་མི་ཕན་ཐོགས་ཡོད་པ་རེད་བ། ཡིན་ནའི་དེའི་གི་ཅིག་བསམ་བློ་རྒྱ་ཆེ་རུ་དང་སྤྱི་ཚོགས་ལ་ཕན་ཐོགས་ཡ་གི་ཅིག་གཞུང་ལུགས་མི་འདྲ་འདྲ་བོ་དེ་འདྲ་བཤད་ཐུབ་པ་ཡིན་ན་མི་མང་ལ་ཕར་བཤད་དུས་ཙམ་པ་ཡིན་ནའི་ཅིག་ལུང་དྲངས་དུས་ཡིན་ནའི་རེད། རྒྱུ་མཚན་དྲངས་དུས་ཡིན་ནའི་རེད། ཅིག་མ་འདྲ་ཅིག་ཡོང་བསྡད་ཀྱི་འདུག་ཨ་ནི་སྐད་ཡིག་ཏོག་ཙམ་ཅིག་ཐེ་བ་སྦྱང་ཐུབ་པ་ཡིན་ན་ད་ཕྱག་དཔེ་ཡག་པོ་ཞེ་པོ་ཆགས། ཨ་ནི་སྐད་ཡིག་ཏོག་ཙམ་ཡག་པོ་སྦྱང་ཐུབ་པ་ཡིན་ན་རྒྱ་ནག་སྐད་ཡིག་ཡིན་ནའི་རེད། ཇ་པན་ཡིན་ནའི་རེད། ད་ན་བོད་བརྒྱུད་ནང་བསྟན་ཡོད་ས་ཝེད་ནམ་མིས་ལྟ་བུ་དེ་འདྲ་ཡིན་པ་ཡིན་ནའི་ད་དེང་སང་ཝེད་ནམ་ལ་ཆོས་ཚོགས་མང་འགྲོ་གི་འདུག་བ། ཁོང་ཚོ་ཡང་ཝེད་ནམ་ཁོང་ཚོ་ང་ཚོ་ནང་བཞིན་ད་ལྟ་ལེགས་སྦྱར་གྱི་གཞུང་ལུགས་ཁས་ལེན་མཁན་ཡིན་ཟེར་དུས་ཙམ་པ་ལ་དེ་ཚོའི་སྐད་དེ་ཚོ་སྦྱང་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་དཔེ་ཆ་སྦྱང་བའི་གི་དོན་དེ་ཡོད་པ་བྱེད། ཨ་ནི་ཅིག་གསུང་གི་ཐོག་ནས་ད་སྔོན་མ་ཡིན་ན་སྒྲ་རིག་པ་ཟེར་དུས་ཙམ་པ་ལེགས་སྦྱར་སྐད་གཅིག་པོ་རེད་བ། ད་དེང་སང་སྒྲ་རིག་པ་ཟེར་དུས་ཙམ་པ་སྐད་ཡིག་མི་འདྲ་མང་པོ་ག་ཚོད་ཤེས་པ་ཡིན་ནའི་དེ་ག་ཅིག་གིས་ཨ་ནི་སྐད་ད་ག་རང་གི་ཐོག་ནས་སློབ་ཁྲིད་གནང་ཐུབ་པ་ཡིན་ན་ཡང་ནུས་པ་ཆེ་ཡ་འདྲ་བོ་དེ་འདྲ་ཡོང་ཡ་གི་དེའི་ཁེ་ཕན་དེ་ཏན་ཏན་ཡོང་གི་འདུག་དེ་མ་གཏོགས་ག་དུས་ཡིན་ན་ང་ཚོ་འདྲ་བོ་ཞེ་དྲག་མ་ཤེས་མཁན་ཅིག་སེམས་ཁྲལ་འདྲ་བོ་ཅིག་ཡོང་བསྡད་ཀྱི་འདུག་རྒྱལ་བ་རིན་པོ་ཆེས་གསུང་ཆོས་གནང་པའི་སྐབས་ལ་ད་ནམ་རྒྱུན་གསུང་སྒྱུར་རྙིང་པ་དེ་ཚོ་ཡིན་པ་ཡིན་ན་ནི་ཁོ་ད་གནང་སྟངས་མེད་མཁན་བཟོ་འདྲ་ཅིག་ཡོད་རེད་བ། དེ་མེད་པ་ཡིན་ན་རྒྱལ་བ་རིན་པོ་ཆེ་ལུང་པ་གསར་པ་ཅིག་ལ་ཆིབས་བསྒྱུར་གནང་། ཨ་ནི་གསུང་སྒྱུར་གསར་པ་གསར་རྐྱང་དེ་འདྲ་ཡིན་དུས་ཙམ་པ་ལ་གཅིག་ནས་གསུང་སྒྱུར་དེ་ཚོ་གི་མི་བླ་མ་གསུང་ག་ཚོད་རེད་ད། ཆོས་ཁྲིད་མཁན་ཚོ་གི་དགོངས་པ་བཞེས་ཕྱོགས་ནས་བྱས་ནས་རྣམ་འགྱུར་བསྟན་སྟངས་ནས་བྱས་ནས་ཏོག་ཙམ་ཅིག་མཁྱེན་པ་འདྲ་བོ་བྱས་ན་ཁོ་གི་བསྒྱུར་དུས་ཙམ་པ་ལ་ནུས་པ་དེ་ཁག་ཁག་ཅིག་ཡོང་བསྡད་ཀྱི་འདུག་ཨ་ནི་ཚིག་ཁོ་རང་ཏག་ཏག་མེད་པ་ཡིན་ན་ཨ་ནི་ང་ཚོ་ཚིག་གཅིག་ནོར་བ་ཡིན་ནའི་ད་ནང་ཆོས་ཐོག་ནས་གོ་བ་ཞེ་པོ་ཅིག་ལོག་པར་འགྲོ་སྲིད་ཡ་གི་ཉེན་ཁ་དེ་འདྲ་ཡོད་པ་རེད་བ། ད་ལྟ་དེ་བོད་པའི་གི་སྤྱི་ཚོགས་ནང་ལོགས་ནས་ཡིག་སྒྱུར་བྱེད་མཁན་དེ་ཏོག་ཙམ་ཉུང་ཉུང་འདྲ་བོ་བྱེད། དཔེ་ཆ་ཡག་པོ་ཡོད་པ་དེ་འདྲ་ད་མང་པོ་བྱེད། ཨ་ནི་ཡིག་སྒྱུར་བྱེད་མཁན་ཏོག་ཙམ་ཉུང་ཉུང་། ད་ལྟ་ཕ་གིའི་ཀོ་ལོ་ར་ཌོ་ལ་ཙཀྲ་ཟེར་མཁན་ཅིག་ཡོད་རེད། དེའི་གི་བོད་བརྒྱུད་ནང་བསྟན་གྱི་དཔེ་ཆ་མང་པོ་ཞེ་པོ་ཅིག་ཨིན་ཇི་ནང་བསྒྱུར་གྱི་ཡོད་རེད། དེའི་གི་ལོ་གཉིས་གཉིས་ཚོགས་འདུ་རེ་རེ་ཚོགས་ཀྱི་ཡོད་རེད་ཟེར། དེའི་ནང་ལ་བོད་པ་གཅིག་ཡང་མི་འདུག་བ། ལོ་ཙཱ་བ་དེ་འདྲས། ཚོགས་འདུ་ནང་བཅར་མཁན་དེ་འདྲས་མི་འདུག་གནས་ཚད་ལྡན་པ་དེ་འདྲས། ཐུབ་བསྟན་སྦྱིན་པ་ལགས་ག་བ་ག་ས་ལ་ཡོད་རེད། ད་འགན་འཛིན་ལྷན་ཚོགས་དང་དེ་འདྲས་མང་པོ་ཞིག་ནང་ཡོད་རེད་མ་གཏོགས་ཅིག་གི་གཞན་པ་ང་རང་ཚོ་རང་ནང་ལ་ཡོང་ཐུབ་ཀྱི་མི་འདུག་བ། དེ་ཡིན་ཙང་ད་མང་པོ་ཅིག་དཔེ་ཆ་གཅིག་པོ་ལྟ་ནས་མ་ཡིན་པ་ད་གཞན་པ་ལ་ཕན་ཐོགས་དགོས་ཀྱི་ཡོད་ན་ཨ་ནི་དེ་ལ་ཡ་ཆོས་འཆད་ཡ་གི་ནུས་པ་དེ་ཨ་ནི་འདྲ་མ་འདྲ་ནང་ལོགས་ལ་ཡ་སྤེལ་ཐུབ་ཡ་དེ་འདྲ་བྱུང་བ་འདྲ་བོ་བྱས་ན་ཡང་འགྲོ་བ་གཞན་པ་ལ་ཕན་ཐོགས་མང་ང་འདྲ་བོ་དེ་འདྲ་ཡོང་ཡ་གི་རེ་བ་འདྲ་བོ་དེ་འདྲ་མེད་འགྲོ་བསམ་བསམ་འདྲ་བོ་ཅིག་ཨ་ནི་དེའི་སྒྲིག་འཛུགས་ཡག་ཐག་ཆོད་ཡོད་པ་རེད། རྒྱ་ཡིག་ཐོག་ནས་ཕལ་ཆེར་དེ་འཛིན་གྲྭ་ཁྲིད་ཀྱི་ཡོད་ན་མེད་ན། ད་ནི་རྒྱ་ཡིག་ཡོད་མ་རེད་བ། ཐུགས་རྗེ་ཆེ། ད་ང་རང་ཚོ་ནང་ལོགས་ལ་གཅིག་པུ་གཅིག་སྐོར་ར་འཁོར་བསྡད། ཨ་ནི་དཔེ་ཆ་ཐོན། ཨ་ནི་དགོན་པ་ད་ག་རང་ནང་ལ་བསྡད། ཨ་ནི་དགོན་པ་ད་ག་རང་ནང་ལ་ཤི་བྱས་པ་ཡིན་ན་ག་ཚོད་ཅིག་ཕན་ཐོགས་ཡོད་མེད་དེ་ཧ་གོ་གི་མི་འདུག་ད་སློབ་སྦྱོང་བྱེད་ཀྱི་བྱེད་ཀྱི་ཁོ་འདིའི་གི་ནོར་འདི་ད་གཞན་པ་ལ་ཕར་བསླབ་དགོས་ཀྱི་ཡོད་རེད། ཁྲིད་དགོས་ཀྱི་ཡོད་རེད། དེ་ཚོ་དེ་སྔ་དེ་སྐད་ཡིག་གཞན་པ་ཏོག་ཙམ་སྦྱང་ཐུབ་པ་འདྲ་བོ་བྱས་ན། རིན་པོ་ཆེ་ནི་དགོངས་པ་བཞེས་སྟངས་ཚོ་དཔེ་མི་སྲིད་གུ་ཡངས་པོ་གནང་གི་འདུག་བ། ཨ་ནི་ཅིག་ཕྱག་ལས་གནང་སྟངས་ཚོ་ག་རེ་ཡིན་པ། དགོན་པའི་སྒྲིག་འཛུགས་འདྲ་བོ་ཕྱིན་པ་ཡིན་ནའི། དགེ་རྩ་གི་ཚོགས་པའི་གི་འགྲོ་སྟངས་ཡིན་པ་ཡིན་ནའི་ཅིག་མང་གཙོའི་འགྲོ་སྟངས་དང་མཐུན་པ་གནང་ཡ་དང་། ཅིག་ཁྲིམས་དང་སྒྲིག་གཞི་དང་དེ་ཚོ་ཅིག་བཟོ་གནང་ནས་འདི་ཅིག་བཟོ་ཡོད། དེ་ཚོ་ཡོད་དུས་ཙམ་པ་ལ་དེ་ཚོ་ཁག་ལ་ཏོག་ཙམ་ཅིག་ཤུགས་རྒྱབ་ཐུབ་པ་ཡིན་ན། ཨ་ནི་མ་འོངས་པ་ཡང་རྒྱ་ཁྱབ་ཆེ་ཡ་ལ་ཕན་ཐོགས་ཆེ་ཡ་ཡོང་ཐུབ་ཡ་གི་དམིགས་སྒོ་ཟིན་ས་ཅིག་ཏན་ཏན་ཆགས་ཀྱི་རེད་བསམ་གྱི་འདུག་ཨ་ནི་ཡང་ཚད་ལྡན་ཞེ་དྲག་མེད་ན་ཡང་དེའི་ཚད་ལྡན་ཞེ་དྲག་མེད། ཕར་ཕྱོགས་དེའི་ཚད་ལྡན་ཞེ་དྲག་མེད། བསླབ་རྒྱུ་དེ་དཔེ་གོ་བ་ལོག་སྒྲུབ་དེ་འདྲ་བསླབ་ག་བྱས་གཞུང་བ་ཉེས་རྡུང་ཟེར་ཡ་ཉེན་ཁ་ཡོད་ད། དེ་བླ་མ་དེ་གི་ཆོས་མི་འདྲ་ཞེ་པོ་དེ་འདྲ་བསླབ་དགོས་འདུག་ལབ་ནས་འུ་བྱས་ནས་ཡིན་ནའི་ད་སྐད་ཡིག་གཞན་པ་དེ་འདྲའི་ཚད་ལྡན་འདྲ་བོ་ནས་ཤེས་ཐུབ་པ་ཡིན་ན་ཏན་ཏན་ཕན་རླབས་ཆེ་ཡ་དེ་འདྲ་ཡོང་ཐུབ་ཀྱི་རེད་བསམ། དེའི་མཉམ་དུ་ཞུ་ཡ་གི་འདོད་པ་བྱུང་སོང་། ཨ་ནི་མཐའ་མའི་སྡོམ་དེ་ད་མང་པོ་མང་པོ་ཞུ་ཤེས་མཁན་མི་འདུག་གང་ལྟར་སྐྱ་སེར་ག་འདྲ་འདྲ་བོ་ཞིག་ཡིན་པ་ཡིན་ནའི་སློབ་སྦྱོང་བྱས་པའི་གི་མཇུག་འབྲས་དེ་མི་བཟང་པོ་ཡག་པོ་ཅིག་གཞན་པ་ལ་ཕན་ཐོགས་ཐུབ་མཁན་དེ་འདྲ་ཞིག་དགོས་ཀྱི་ཡོད་རེད་མ་གཏོགས། ཡང་བྱེས་པ་གྲྭ་ཚང་ནས་ཐོན་ཡིན་ཟེར་ལབ། ཡང་ཚུར་ཁ་ལོག་ནས་ཁ་བཏང་མཁན་དེ་འདྲའི་ཁ་ཤས་ཅིག་ཡོད་བསྡད་པ་དེ་འདྲའི་མཐོང་བསྡད་ཀྱི་འདུག་བ། གོ་བསྡད་ཀྱི་འདུག་བ། དེ་ཚོ་ཆོས་གལ་མི་འདུག་བ། སོ་སོ་སྒེར་གཅིག་པུ་གཅིག་གི་དོན་དག་འགྲུབ་མ་འགྲུབ་སྐད་ཆ་མ་རེད་བ། སྒྲིག་འཛུགས་དེ་གི་ཆེ་མཐོང་དང་། བླ་མའི་ཆེ་མཐོང་དང་དེ་ཚོ་མང་པོ་ཅིག་བསམ་བློ་བཏང་དགོས་ཀྱི་ཡོད་རེད་མ་གཏོགས། དེ་སོ་སོ་སྒེར་གཅིག་པོ་གི་དོན་དག་སྒྲུབ་ཡག་གི་ཆེད་དུ་སྒྲིག་འཛུགས་དེ་འདྲ་བཙུགས་བཞག་རྒྱུ་ཡོད་མ་རེད། འདིའི་འདོད་པ་ཁེངས་དང་མ་ཁེངས་སྣ་ཚོགས་ཡོང་སྲིད་ཀྱི་རེད། ཡིན་ནའི་འདི་འགལ་རྐྱེན་ག་རེ་འཕྲད་ཡོད་པ་ཡིན་ནའི། འདི་ལ་ཡང་དཔྱད་པ་ཡག་པོ་ཅིག་བྱེད། བསམ་བློ་ཡག་པོ་ཅིག་བཏང་བྱས། འདི་བྱེད་དགོས་རེད་མ་གཏོགས། དེ་ལ་སློབ་སྦྱོང་བྱས་བྱས་བྱས། དེ་ལ་ཁ་ལག་ཟས་ཟས་ཟས། ཡང་གཞུང་བ་དེ་ནས་ཐོན་འགྲོ་དུས་ཙམ་པ་ཡང་དེ་ཚུར་ཁ་བཏང་ནས་བསྡད་ཡག་གི་གནས་ཚུལ་འདྲ་བོ་དེ་འདྲ་ཡོང་བསྡད་ཀྱི་ཡོད་ས་རེད། དེ་ཚོ་ཕྲན་ག་དེ་ད་མི་དགོས་བྱུང་ན་ཡག་ཤོས་རེད། ཨ་ནི་ཞུ་ས་ཡིན་པ་ཡིན་ནའི་ཁོ་ཁ་ཐུག་ཁ་ཐུག་ཞུ་དགོས་ས་དེ་ལ་ཞུ་མ་གཏོགས། ཅིག་གིས་ད་སྤྱི་ཚོགས་དྲ་རྒྱ་དང་ལྟེ་བ་འདྲ་མ་འདྲ་འདྲ་བོ་དེ་འདྲ་བྲིས་རྩོམ་བྱེད་དུས་ཙམ་པ། ཨ་ནི་སྤྱི་ཚོགས་དཀྲུག་ཤིང་གི་སྒང་ལ་ཡང་ཨ་ནི་དཀྲུག་ཤིང་ཐེབས་པ་དེ་འདྲ་ཆགས། ཨ་ནི་སྤྱི་ཚོགས་མ་མཐུན་པ་ཆགས་ཡ་དང་། ཨ་ནི་གཅིག་གཅིག་དོགས་པ་བྱེད་ཡ་དང་རྣམ་རྟོག་བྱེད་ཡ་དེ་འདྲ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་ཚོ་ཕྲན་ག་དེ་ད་ཡོང་མི་དགོས་ཡ་བཟོ་འདྲ་ཅིག་བྱས་ནས་ཚང་མས་ཀྱི་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ནས། ཨ་ནི་དེ་འདྲའི་ཞུ་ཡ་འདོད་པ་བྱུང་སོང་། ཨ་ནི་གཞན་པ་ད་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གིས་ད་ལྟ་བར་དུ་ཅིག་སྐུ་ཚེ་ཧྲིལ་པོ་བོད་བསྟན་སྲིད་ཀྱི་ཆེད་དུ་དགོངས་པ་བཞེས་གནང་ཡོད་རེད། ལམ་སྟོན་གནང་ཡོད་རེད། མཛད་པ་ཡི་ད་ག་ནང་བཞིན་བྱས་ནས་སྐྱོང་གནང་ཡོད་རེད། དེ་ཡིན་དུས་ཙམ་པ་ལ་རིན་པོ་ཆེ་ལ་རྗེས་སུ་ཡི་རང་ཞུ་ཡ་དང་། ཁྱེད་རང་ཚོ་ལས་བསྡོམས་འདི་ནང་ལ་གསལ་བཞག་བརྒྱ་ཕྲག་མང་པོ་དེ་འདྲ་གང་ཡང་མེད་དེ། གང་ལྟར་གང་ཡོད་པ་དེ་ཧྲག་བསྡུས་ཅིག་དཔེ་ཆ་ཡག་པོ་ར། ཀུན་སྤྱོད་དང་གང་ཅིའི་གི་ཐོག་ནས་ཡག་པོ་ཡོད་པ་ཅིག་ཡོད་ཟེར་ནས་བཀའ་གནང་བ་ནང་བཞིན་བྱས་ནས། མ་འོངས་པ་དེའི་རྒྱུན་འཛིན་ད་ལྟ་ལས་ཡག་ག་མེད་ནས་སྡུག་ཏུ་མ་འགྲོ་ཡ། འདུག་བཞིན་འགྲོ་ཐུབ་ཡ་ལ་ཨ་ནི་འགོ་ལས་ཚང་མ་ལོག་མཁན་རིན་པོ་ཆེ་དབུས་པའི་འགོ་ལས་ཚང་མ་ལོག་འབད་བརྩོན་གནང་རོགས་གནང་། ང་ཚོའི་ངོས་ནས་དེ་བ་ཅིག་ཞབས་ཕྱི་ཞུ་ཐུབ་ཡ་དེ་འདྲ་གང་ཡང་ཡོད་མ་རེད་དེ། སྐབས་དང་དུས་སོ་སོ་སོ་ལ་ཡང་ཞུ་ཐུབ་ཡ་དེ་འདྲ་ཡོད་པ་ཡིན་ན་ཞུ་ཆོག་པ་བྱེད་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ།